ཚང་མ་ལོ་ཡང་བསྐྱར་こんにちは དེ་འདྲ། ཨོ་ཁེ། ད་སི་ཊར་ཊི་བྱོས་ར། ད་དེ་དེ་རིང་ངས་ཝན་ཇུ་ཁ་སང་ངས་དེ་ངས་ཡུ་ཊུབ་དེ་ལྟ་མེད་ན་ནི་གང་ཟག་ལྟ་རོགས་བྱེད། འདི་ཝན་ཇུ་དེ་ངས་དངོས་དེ་ཡུ་ཊུབ་བི་ཌིའོ་བཟོས་ཡོད། ཨ་ནི་འོན་དེ་རེད། སྙིང་རྗེ་སྙིང་རྗེ་མོ་ཨོ་སི་འདུག་ཁ་ཤས་ཀྱིས་ཏོ་ང་ངོ་ཤེས་ཀྱི་ཡོད་རེད། ལྟ་མཁན་དེ་ཚོ་ཡོད། ཨ་ནི་ཁ་ཤས་ཀྱིས་ངོ་ཤེས་ཀྱི་མི་འདུག་འོན་དེ་གི་ཁ་ཤས་ལ་ལོ་བ་ལ་དེ་ like get to know me ག་ཅིག་དང་པོ་དེ་ཨིན་ཊྲོ་ཌིའུ་སི་བྱེད་འགྲོ་ཡོད། ཨ་འདི་རུ་ལབ་དུ་ཡོད་བ་ལ། ཨ་ནི་ཡུ་ཊུབ་ཅིག་ལྟ་ཡོད། ཡུ་ཊུབ་མོ་དེ་ཟླ་བ་ཟླ་བ་དེ་ལ་ལྟ་ཡོད། མོ་ཡི་ཁ་སང་མ་དེ་ཊི་བེ་ཊན་ཊེག་ལ་དེ་ཐེངས་མ་དང་པོ་བཟོས་མོར་དུ་ཡོད། ད་ཁ་ལོར་ལུང་པ་གང་ས་ཊེག་འདུག་ཡ། ཨ་ནི་མོ་གི་ཐེངས་མ་དང་པོ་ཊི་བེ་ཊན་ཊེག་ལ་དེ་བཟོས་སོང་། ཨ་ནི་འོན་དེ་གི་ད་ངས་ཀྱི་འོན་དེ་ཨའི་ཌི་ཡ་ཡག་པོ་རོ་ཞིག་མཐོང་སོང་ཡ། དེ་དྲི་བ་དེ་མོ་ལ་དྲི་བ་20་འདུག་ཡ། ནི་དྲིས་ཤག་ཡ། དྲི་བ་20་དེ་ལན་རྒྱག་ནས་ཨ་ནི་ like you know ཁྱོད་ཚོ་ང་ཡང་ཧ་གོ་ཡོད་ཀྱི་རེད་ཡ། ཧ་གོ་ཡོད་ཀྱི་རེད་ད་འོང་། ཅིག་ཁ་ཤས་ཡང་འདི་བོད་པ་བོད་པ་ཕར་ཚུར་ཊེག་འགྲོ་ཆུག་ད་ང་སུ་བ་ཞིག་ཊེག་བྱེད་མ་སྲིད་ཡ། ཡིན་ན་ཡང་ལའིཀ་ལ་ས་ད་ལའིཀ་ཨིན་ཊྲོ་ཌག་ཤན་བི་ཌིའོ་དེ་ད་ཊི་བེ་ཊན་ཊེག་ནས་ད་དིས་ཨིན་ཊྲོ་ཌག་ཤན་འགྲོ་ཅིག་ཆགས་ཡ་ཆགས་འདུག་ཨ་ནི་འོན་དེ་གི། ཨོ་ཁེ། ཐའེ་ཝན་ཀོ་ཕི་ཐའེ་ཝན་འདི་གང་གི་བྷི་རེན་ཌི་ན་ཧ་མ་སི་ཐའེ་ཝན་ལ་དེ་སྐད་ཆ་ཤོང་གོ་ད། ལོའི་ས་ཁ་ཕི་ཀོ་ཕི་ལ་ནི་ཡ། དྲི་བ་དང་པོ་དེ། What is your name? ངའི་ཁྱོད་མིང་ག་རེ་ལབ་དུ་ཡོད། ཨ་ནི་ངའི་མིང་ཀུན་དགའ་ཨེ་ལེན་རེད། ཀུན་དགའ་ལབ་ན་བོད་པ་ག་ཅིག་ཀུན་དགའ། ཨ་ནི་ཨེ་ལེན་ལབ་ན་ཨ་ནི་རྒྱ་མིའི་མིང་རེད། རྒྱ་མི་གི་ཨའི་ལིན་ལབ་དོ། འོན་དེ་གི་ནི་ཨིན་ཇི་ཐོག་ནས་ཨེ་ལེན་ལབ་ར། འོན་དེ་གི་ངའི་མིང་ཀུན་དགའ་ཨེ་ལེན་རེད། How དྲི་བ་གཉིས་པ་དེ་ག་རེ་འདུག་ལབ་ན། ཨ་ནི་ how old are you? ལོ་ག་ཚོད་ཡིན་ལབ་འདུག་ཨ་ནི་ལོ་ངའི་ལོ་23ཡིན་ར། ད་ལྟ་ལོ་23ཡིན། ཨ་ནི་དྲི་བ་གསུམ་པ་དེ། What is your Tibetan zodiac sign? ངའི་ཅི་ཊི་བེ་ཊན་ཛོ་ཌི་ཡག་སའིན་དེ་ཊི་བེ་ཊན་ཛོ་ཌི་ཡག་སའིན་ལ་ལོ་རྟགས་ག་ཡིན་ལབ་དགོས་རེད་ཡ། བོད་པ་ཐོག་ནས་ལོ་རྟགས་ངའི་ཙི་ཙི་ཡིན། ཙི་ཙི། ཨོ་ཁེ། ཙི་ཙི་ཡིན་ལབ་ར་ཡ། ལོ་ཨིན་ཇི་ན་24ཆགས་ཡོད་ར། ཨ་ནི་ད་ནི་ངའི་བར་ཐ་ཌེ་སླེབས་རྒྱུ་ར། ཨ་ནི་ང་ལོ་ད་ལྟ་ཁ་ལོ་ད་23ར་ད། ཨོ་ཁེ། ཨ་ནི་ནམ་བར་དྲི་བ་བཞི་པ་དེ་ག་རེ་འདུག་ལབ་ན། Which country are you currently living in? ད་ལྟ་ལུང་པ་ག་ལ་བསྡད་ཡོད་ལབ་དུས་ཡ། ཨ་ནི་ད་ལྟ་ལུང་པ་ག་ལ་བསྡད་ཡོད་ད། ཧ་གོ་ཡོད་ཀྱི་ཚོ། ད་ལྟ་ལུང་པ་ཐའེ་ཝན་ལུང་པ་བསྡད་ཡོད། ཐའེ་ཝན། ཐའེ་ཝན་ལབ་དོ། བོད་པ་དེ་ཚོ་ཐའེ་ཝན། ཐའེ་ཝན་ལ་བསྡད་ཡོད་ད་ལྟ་ཡ། ཨ་ནི་དྲི་བ་ལྔ་པ་དེ་ག་རེ་འདུག་ལབ་ན། What part of Tibet are you or your parents from? ལབ་དུས་ཡ། ང་ཏོ་བོད་ནས་སླེབས་རྒྱུ་མ་རེད། ངའི་ཨ་ཕ་ཡང་བོད་ནས་སླེབས་རྒྱུ་མ་རེད། ངའི་སྤོ་བོ་རྨོ་མོ་བོད་ནས་སླེབས་རྒྱུ་རེད་ཡ། ཨ་ནི་ཨ་ཕ་རྒྱ་གར་ལ་སྐྱེས་རྒྱུ་རེད། ཨ་ནི་རྒྱ་གར་ནས་ཐའེ་ཝན་སླེབས། ཨ་ནི་ཐའེ་ཝན་ལ་ཨ་ནི་ངའི་ཨ་མ་ཐུག་ཨ་མ་ཐའེ་ཝན་ནིས་རེད། ཨ་ནི་ཐའེ་ཝན་ནིས་ལབ་ན་ཨོ་ཐའེ་ཝན་ནིས་ལབ་ན་ད་ཐའེ་ཝན་མི་རེད་ཡ། ཨ་ནི་འོན་དེ་གི་མིག་སི་རེད་ད། གཅིག་བོད་པ་བྱས་གཅིག་ཐའེ་ཝན་ནིས་བྱས་འོན་དེ་འདྲ་ཞིག་རེད། ཚོ་བ་འདི་ད་ཨེ་སི་ཤུགས་ཆེན་པོ་བཅས་སྤར་མེད། ད་ཡང་སྒོ་ཕྱེ་བཞག་དང་འོན་དེ་གི་ཤུགས་ཨེ་སི་སྤར་ན་དྲོད་འགྲོ་ཡོད་ཟེར། ཨོ་ཁེ། ད་དྲི་བ་ག་ལས་སོང་ཨོ། ནམ་བར་དྲུག་དྲི་བ་དྲུག་པ་དེ་ག་རེ་འདུག་ན། What is your occupation? དེ་ཡ། ཨོ་ཀུ་པེ་ཤན་ལབ་ན་ད་ལྟ་ག་འདྲ་བྱེད་ཡོད་ལབ་ཡོད། ད་ལྟ་ང་ལའིཀ་ངའི་ལ་ས་ད་ངའི་བི་ཌིའོ་ལྟ་ནས་ངའི་ཡིན་ན་ཧ་གོ་རེད་ཡོད། ཧ་གོ་ངེས་མེད་ན་ཨ་ནི་ང་ད་ལྟ་ཨེར་པོར་ཊི་འགྲམ་ལ་ཨ་ནི་ད་ལྟ་རི་སེབ་ཤ་ནིསི་ལས་ར་ཨེར་པོར་ཊི་ག་ཅིག་ཨ་ནི་ཧོ་ཊེལ་ཕའིབ་སི་ཊར་ཧོ་ཊེལ་ཞིག་ཡོད་ཡོད། འོན་དེ་ལ་ང་རི་སེབ་ཤན་བྱེད་ཡོད། ཨོ་ཁེ། རི་སེབ་ཤན་ལབ་ན་ཧ་ལོ་ད་ངོས་ལེན་བྱེད་མཁན་ལབ་ར་ད། ཧ་མི་ཡོད་ཨོམ་ལ་པི་མ་བོད་པ་ཡོད། ཨ་ནི་དྲི་བ་བདུན་པ་དེ་ག་རེ་འདུག་ལབ་ན། Which school did you attend? སློབ་གྲྭ་ག་པར་འགྲོ་ཡིན་ལབ་ཅོ། སློབ་གྲྭ། ང་སློབ་གྲྭ་འཛིན་གྲྭ་ཀེ་ཇི་ད་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་ཨ་ནི་སེས་ཏི་ཅོན་ཏ་ར་འགྲོ་ཡོད། ཨ་ནི་འཛིན་གྲྭ་བཞི་པ་ནས་10་པ་བར་དུ་ཊི་སི་ཝི་ཅོན་ཏ་ར་འགྲོ་ཡོད། ཨ་ནི་11 12་སྦེལ་ཀོབ་གཞིས་ཆགས། ཨ་ནི་འོན་ཏེ་འདྲ་ཅིག་སློབ་གྲྭ་གསུམ་ཡོད་ང་ལ། དྲི་བ་བརྒྱད་པ་དེ་ག་རེ་འདུག་ལབ་ན། Favorite Tibetan food. དེ་ངས་ཅིག་བོད་པ་ག་ཅིག་ཁ་ལག་དགའ་ཤོས་ག་ཡིན་ལབ་དོ། ཨ་ནི་ངས་ཅིག་བོད་པ་ག་ཅིག་ཁ་ལག་དགའ་ཤོས་ལབ་ན། ཁྱོད་ཚོ་ཧ་གོ་ཡོད་ན་མེད་ན་ཧ་མ་སོང་། ཟན་གོང་ལབ་ཅིག་ཡོད། ད་བོད་པ་ལབ་ན་དེང་སང་ཁ་ལག་ང་ཚོ་ད་རྒྱ་གར་ལ་བསྡད་ནས་ལོ་མང་པོ་དཔེ་འགྲོ་དོ་ནི་རྒྱ་གར་ག་ཅིག་ཀལ་ཅར་དང་ང་ཚོ་བོད་པ་ག་ཅིག་ཀལ་ཅར་མིག་སི་འདྲ་ཆགས་ད། ཨ་ནི་ཁ་ ཁག་པོ་བྱས་བྱས་བསམ་བློ་བཏང་ར། ཨ་ནི་ད་བོད་པ་རང་བསམ་བློ་བཏང་ན་ད་རྩམ་པ་དང་ཐུག་པ་འགྲོ་ནི་མ་ཤོད་ད། ཡང་ཟན་གོང་ལབ་ཅིག་ཁྱོད་ཚོ་ཧ་གོ་མེད་ན། ཟན་གོང་འདི་དཔེ་དགའ་བོ་ཡོད། ཊི་བེ་ཊན་ཟན་གོང་དང་ཨ་ནི་ཟུར་ལ་ཅཊ་ནི་འགྲོ་བཟོས་ར་ཞིམ་ཆ། ཨོ་ཁེ། ཨ་ནི་དྲི་བ་ནམ་བར་དགུ་པ་འདི་ག་རེ་ལབ་ན། Favorite Tibetan drink། བོད་པ་ག་ཅིག་བཏུང་ཡ་དགའ་ཤོས་འགྲོ་ལབ་ན་ད་བོད་པ་ག་ཅིག་བཏུང་ཡ་དགའ་ཤོས་ག་རེ་ད། བོད་པ་ལ་བཏུང་ཡ་ཁོ་ར་ག་རེ་ད། ཇ་བོད་ཇ་མ་ཞིག་མིན་ད། ཇ་བོད་ཇ་དང་ཆང་སྐོལ་ལབ་ར་ད། གཞན་པ་ཡོད་ར། ཇ་དང་། ང་དགའ་ཤོས་འགྲོ་དོ། བོད་པ་ནང་ནས་ད་ལམ་ལ་ན་ཏོ་ད་ཇ་བོད་ཇ་ཡིན་གྱི་རེད་ད། གཞན་པ་ད་མེད་འགྲོ་མིན་ད་ཞེ་ར། ཡོད་ཡོད་ཀྱི་རེད་ད། ང་ཏོ་ཧ་གོ་མི་ཡ་ཆུ་ཆ་གསུམ་མ་ཞིག་ཧ་གོ་མིན་ད། འོན་ཏེ། ཨོ་ཁེ། ད་དྲི་བ་10་པ་དེ་སླེབས་སོང་ཡ། ད་དྲི་བ་10་པ་དེ་ Tibetan favorite Tibetan singer ལབ། བོད་པ་ག་གཞས་བཏང་མཁན་དགའ་ཤོས། གཞས་བཏང་མཁན་དགའ་ཤོས་ལབ་ན་སྔོན་མ་སྔོན་མ་སྔོན་མ་ཆུང་ཆུང་ག་དུ་ང་ཀུན་དགའ་ལབ་ཅིག་ཡོད། གཞས་བོད་པ་བོད་ནས་ལས་ཀ་ཅིག་བོད་པ་ཅིག་གཞས་བཏང་མཁན་ཀུན་དགའ་ལབ། ལྷ་ས་ཆུང་པ་ལེ་ཡ་ལབ་ཅིག་ཡ། འོན་ཏེ་ཚིག་ཏོག་དོན་དག་གོ་ཚོད་མི་ད་སྙན་པོ་རོ་མཐོང་གི་ཡོད་ཡ། འོན་ཏེ་ད་ད་ལྟ་དུ་ཨེ་འདྲ་འགྲོ་རེད། ད་ལྟ་དུ་སུ་འདུག་ད་ལྟ་དུ་ད་ལྟ་ཀུན་གསལ་ཀུན་གསལ་ཀུན་གསལ་དང་ཨ་ནི་བསོད་ནམས་སྟོབས་ལྡན་གཞས་མཉམ་དུ་ཅིག་ཡ། གཞས་ཅིག་ཡ། འོན་ཏེ་གོ་ཡ། ཀུན་གསལ་གཞས་སྐད་ཡག་པོ་འོན་ཏེ་ཆེ། ཨོ་ཁེ། ཨ་ནི་ད་དྲི་བ་11་དེ་སླེབས་ཡ། 11་དེ། ཨ་ནི་11་དེ་ག་རེ་ལབ་ན། Favorite Tibetan song, sing a line། ཡང་ཅིག་གཞས་དགའ་ཤོས་དང་ཨ་ནི་ཚིག་ཅིག་བཏང་ལ་ད། གཞས་དགའ་ཤོས་དེ་ག་རེ་འདུག་ལབ་ན། འདི་ཡིན་ས་ད། བསོད་ནམས་སྟོབས་ལྡན་དང་ཀུན་གསལ་ལགས་ཀྱི་ཡིན་ས་རེད། ཀུན་གསལ་དེ་རིང་ཁྱེད་ལ་ལབ་ཡ་ཞིག་ཡོད། ང་ནི་ཚུ་ཨེ་འདྲ་འདྲ་ཞིག་ཡ། ངའི་སེམས་ནང་བཏང་དེ་ཞེ་འོང་དེ། ཨོ་ཁེ། ད་དྲི་བ་12་དེ། དྲི་བ་12་དེ་ག་རེ་འདུག་ལབ་ན། དྲི་བ་12་ལབ་ན། Favorite Tibetan movie ལབ་འདུག་ཡ། བོད་པ་ག་ཞིག་ལྟད་མོ་དགའ་ཤོས། ལྟད་མོ་དགའ་ཤོས་ག་རེ་ད། བོད་པ་ག་ཅིག་ལྟད་མོ་འགྲོ། བོད་པ་ལྟད་མོ་འགྲོ་ག་རེ་འཁྲབ་ཡོད་ད། The Cup ལབ་ཞིག་ཡ། ཉོ་དེ་བི་ནས་བིར་ཤེས་བྱ་འཁྲབ་རྒྱུ། བིར་ཤེས་བྱ་བླ་མ་ཅིག་གི་བླ་མ་ཅིག་གི་ཅིག་འཁྲབ་རྒྱུ། The Cup ལབ་ཞིག་ཡོད། དེ་ཡང་གཞས་ཅིག་ཡ། པིག་ཅར་ཅིག་ཡོད། མིང་ག་རེ། མི་ལ་རས་པ། མི་ལ་རས་པ་ལྟད་མོ་ཆེ་དྲགས་རེད། མི་ལ་རས་པ་དགའ་བོ་ཡོད། The Cup ཡ་ལྟད་མོ་ཆེན་པོ་རེད། ཕེ་ཝ་རི་ཊི་གཅིག་ལབ་ན་ད་བོད་པ་ལྟ་རྒྱུ་དེ་ཚོ་གང་ལྟར་སྙིང་རྗེ་མོ་འགྲོ་འདུག་ཨོ་ཁེ། ཨ་ནི་དྲི་བ་ནམ་བར་13་འདི་ག་རེ་འདུག་ལབ་ན། Favorite Tibetan animal། ད་ངས་ཅིག་བོད་པ་ག་ཅིག་སེམས་ཅན་དགའ་ཤོས། ད་སེམས་ཅན་དགའ་ཤོས་ལབ་ན་སུ་འགྲོ་ཡིན་ན། བོད་པ་ག་ཅིག་སེམས་ཅན་པན་ཌ། པན་ཌ། པན་ཌ་ལ་ག་ལེ་རེད། དོམ་དཀར་པོ་ནག་པོ་འགྲོ་ཡིན་ན། དོམ་ཁྲ་དཀར་བཟུང་ཞིག་པན་ཌ་རེད་འདུག་ད་བོད་པ་ག་ཤེས་མ་སོང་། ཨ་ནི་པན་ཌ་དེ་རྒྱ་ནག་ག་ཅིག་ནེ་ཤ་ནལ་ཨེ་ནི་མལ་འདྲ་ཞིག་ཡིན་བསམ། ཆའི་ན་ག་ཅིག་ཡོད། ནས་བོད་པ་དང་རྒྱ་ནག་འགྲམ་ཉི་མ་འགྲམ་ལ་ཡོད་དོ། ནས་སེམས་ཅན་དེ་གང་ས་ལ་ཡོད་ར་ད། ཨ་ནི་བོད་པ་ག་ཅིག་འཚོལ་ཚུལ་བར་ཡོད་ཅིག་ཨོ་ཁེ། ཨ་ནི་དྲི་བ་14་དེ་ག་རེ་འདུག་ན། Tibetan མ་རེད། Favorite Tibetan occasion། What's my favorite Tibetan occasion? Occasion ལབ་ན་ང་ཚོ་དུས་ཆེན། དུས་ཆེན་ཡ། དུས་ཆེན། དུས་ཆེན་དགའ་ཤོས་ག་རེ་ཡིན་ལབ་འདུག་ཡ། ང་ག་ཚོ་དུས་ཆེན་དགའ་ཤོས་འགྲོ་ཡིན། གོང་ས་མཆོག་བར་ཐི་ཌེ། གོང་ས་མཆོག་བར་ཐི་ཌེ། གོང་ས་མཆོག་བར་ཐི་ཌེ་ང་ཡོང་དུས་སྐྱིད་འདུག་ལོ་གསར་སྐྱིད་ད་འདུག་ཡ། ཡིན་ནའི་ལོ་གསར་ལ་ཞེ་དྲག་ག་རེ་བྱེད་ཡ་མ། ལོ་གསར་ཚེས་པ་དང་པོ་ཡིན་ན་དུ་པེ་ཤ་གཏོར་ཡ་ཡོད་མ་ལ་ར། ག་རེ་བྱེད་མིན་ད། ཨ་ནི་ཉི་མ་ཡིན་ན་འགྲོ་རེད། ཉི་མ་ཡིན་ན་སྐྱིད་ཡོད་ར་ཡང་། འདི་དུག་ལོག་འགྲོ་འདི་ས་ཟུར་ལ་བཞག་ཞོགས་ཀས་ཡང་ལངས། དུག་ལོག་དང་ཧབ་ཏེ་དང་གང་ཚ་གསར་པ་གསར་པ་གྱོན། དེང་སང་དུ་འདྲ་མིན་ད། ད་གོང་ས་མཆོག་བར་ཐི་ཌེ་དེ་སྐྱིད་འདུག་ཡ། ཨ་ནི་ག་རེ་ན་ང་ཚོ་ཅོན་ཏ་ར་དང་བིར་ཤེས་བྱ་འགྲོ་ཡིན་ན། ཨ་ནི་ང་ཚོ་ཁི་རེ་པར་ཊི་འགྲོ་ཚུགས་རེད་ཡ། གོང་ས་མཆོག་ཨ་ནི་ཁ་ལག་བཏང་ཨ་འདྲ་བྱེད་དོ་ནི་མི་གང་ཚ་འཛོམས་གཞས་འཁྲབ་ཨ་འདྲ་བྱེད་དོ་ནི་དེ་ཨེན་ཊར་ཊེན་མེན་ཊི་འགྲོ་དོ། གཞན་པ་ལོ་གསར་ཡིན་ན་ལོ་གསར་པ་དོ་རེད། ཡིན་ན་ཡང་བས་ནང་ལ་ཁ་ལག་བཟོ་མཁན་ང་རང་ཚོ་རེད། ཁ་ལག་ཟ་མཁན་ང་རང་ཚོ་རེད། མི་ཤིན་ཅོ་དེ་སྐྱིད་རེད། སོ་སོ་ཟེར་བ་མ་ར་ད་སྐྱིད་བཏང་ཡ་ཆོག་གི་ར། འདི་རེད། ད་གོང་ས་མཆོག་བར་ཐི་ཌེ་རེད་འདུག་ངས་ཅི། ད་དྲི་བ་15་དེ་ག་རེ་འདུག་ལབ་ན། Favorite Tibet, favorite place in exile. What's my favorite place in exile? Must be ཅོན་ཏ་ར་ཡིན། ཅོན་ཏ་ར། སོ་སོ་ནང་ཅོན་ཏ་ར་ཁྱབ་ཆ་དེ་དོན་ནི་ཅོན་ཏ་ར་ཆགས་དང་། འདི་ཚོ་ བསམ་བློ་ཞིག་བཏང་བ་མི་འདུག་ཅོ་ད་རང་རེད་ཤག་ད་དྲི་བ་ནམ་བར། དྲི་བ་ནམ་བར་ནམ་བར་ལ་ཁ་ལས་དྲི་བ་ཨང་གི་16་དེ་ག་རེ་ཆགས་ཡོད་ལབ་ན། Tibetan word that you like to use the most. བོད་པ་ག་དེ་ཚིག་མང་ཤོས་ག་རེ་བེད་སྤྱོད་གཏོང་གི་ཡོད་ལབ་ཞུ་ཡ། འཇོག་མི་འདུག་སྐད་ལབ་ཞུ་ཡ། འཇོག་མི་འདུག་སྐད། མི་འདུག་བོད་པ་ཡིན་ན་བོད་པ་མི་འདུག་འཇོག་འཇོག་ལབ་ནི་ཨིན་ཇི་ཚིག་ར། ཨ་འདྲ་ཡིན་ན་འཇོག་མི་འདུག་སྐད་འགྲོ་ཞིག་ལ་ཡོད་ཡོད། ཨ་ནི་འཇོག་ཚར་ལ་ལྟོས་ལ་ཡིན། ག་ལས་ན། མང་ཤོས་མང་ཤོས་འདི་འགྲོ་ལ་ཡིན་མེད། འཇོག་མི་འདུག་སྐད་འགྲོ་ཞིག་ལ་ཡོད་ཀྱི་འཇོག་མི་འདུག་སྐད། ཨ་ལས་འགྲོ་ཨ་ལས་འགྲོ་ཡིན་གྱི་ར་ཨ་ལས། ཨ་ལས་མང་པོ་ལྟོས་ལ་ཡིན་མེད། ཁ་ཉིན་ང་ཤ་དཔེ་མང་པོ་ལབ་ད། སྐད་ཆ་གང་ཚ་ལ་ཨ་ལས་ཨ་ལས་ལ་ཡིན། ང་དེ་འདྲ་མེད། ཕྱིན་ཉི་མ་ཕྱིན་ཆད་ཡིན་ན་མི་ལས་ལ་ཞིག་དང་འོན་ཏེ་མང་པོ་ལ་ཡོད། དྲི་བ་17་ནི་ག་རེ་འདུག་ལབ་ན། Tibetan quote that you live by. Tibetan quote. མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཤོག་གོང་ས་མཆོག་གིས་གསུངས་དང་འོན་ཏེ་ཏོ། འོན་ཏེ་ཏོ་འོན་ཏེ་ཡིན་གྱི་རེད་ངས། འོན་ཏེ་ང་འོན་ཏེ་ཞིག་རེད་འོ། ར་ཡ། མི་ལ་ཕན་མ་ཐོགས་ན་གནོད་ག་རེ་སྐྱེལ་ཡ་འོན་ཏེ་ཏོ་ཞིག་མ་ར། ཨོ། འོན་ཏེ་རེད་ཤག་ད། དྲི་བ་18་འདི་ག་རེ་འདུག་ལབ་ན། One place in exile that you wanna visit. Visit འདི་ལབ་ན་ད་འདི་སྐྱབས་བཅོལ་ལུང་པ་ནང་ནས་ག་བ་ལ་འགྲོ་སྙིང་བྲོ་འདུག་ལབ་ཤག་འོན་ཏེ་ད། མང་ཤོས་ག་བ་འགྲོ་སྙིང་བྲོ་འདུག་ལབ་ན། བེ་ལ་ཀོ་བི་གཞིས་ཆགས་འགྲོ་སྙིང་བྲོ། བེ་ལ་ཀོ་བི་གཞིས་ཆགས། གཞན་པ་ལུང་པ་གཞན་པ་ད་ཞེ་དྲག་འགྲོ་སྙིང་བྲོ་མི་འདུག་ཡ། བེ་ལ་ཀོ་བི་གཞིས་ཆགས་ག་ནས་ན་ང་ཉི་མ་འཛིན་གྲྭ་11་12་བེ་ལ་ཀོ་བི་གཞིས་ཆགས་ཡིན་མདོག་ནི་ཁ་ལག་དཔེ་ཞིམ་པོ་རེད་ང་དྲན་གྱི་འདུག་ཡ། ཁ་ལག་བྱས་ཁ་ལག་དཔེ་གོང་ཁེ་བོ་བྱས་ཨ་ནི་ང་ཡོད་རྒྱགས་པ་ཆགས་རུང་འདི་འདུག་ནས་ཡང་སྐྱིའུ་ད་ཁ་ལག་ཡག་པོ་རེད་ད། ཨ་ནི་འོ་ནི་བེ་ལ་ཀོ་བི་གཞིས་ཆགས་སྐོར་འགྲོ་སྙིང་བྲོ་འདུག་བོང་ཏྲ་འགྲོ་ད་ཨིད་ལི་འགྲོ་ད་ཨ་ནི་ཅཊ་ནི་དེ་འདྲ་ཞིམ་ཐོན་ཡ། ཨ་ནི་ད་དྲི་བ་ནམ་བར་19། ནམ་བར་19་དེ་ག་རེ་འདུག་ལབ་ན། Place in Tibet you wanna visit the most. Place in Tibet I wanna visit the most. དེ་དུ་ང་ཚོ་སྤོ་བོ་རྨོ་མོ་སྤོ་བོ་ལུང་པ་ཡིན་ཟེར། སྡེ་དགེ་ཡ་སྡེ་དགེ་སྡེ་དགེ་ས་ས་ཨ་ནི་སྡེ་དགེ་ནང་ནས་སྡེ་དགེ་འཇོ་མདའ་ལ་བརྗོད་ལ་ཟེར་ཡ། ད་ང་ཚོ་ like state ནང་ནས་ཡང་ཊའུན་བྱས་ཊའུན་འདི་སྡེ་དགེ་འཇོ་མདའ་རེད་ལ་ཟེར། འཇོ་མདའ་ནང་ནས་ཁྲེ་སོ་རོ་ལ་སོང་ཚོ་ཁྲེ་སོ་རོ་ལ་ན་ཡང་འདི་ཀོ་མུ་ནི་ཊི་འགྲོ་འདི་ཡོད་ས་ས་ཆ་ད་འདི་སི་ཊེ་ཊི་ནས་སི་ཊེ་ཊི་གི་ནང་ལོགས་ལ་ཊའུན་བྱས་ཊའུན་གི་ནང་ལོགས་ལ་ད་ག་ལ་ཀོ་མུ་ནི་ཊི་འགྲོ་འདི་ཡོད། སྦེལ་ཀོབ་གཞིས་ཆགས་ནང་ཡོད་ཡ། ང་ཚོ་སྦེལ་ཀོབ་གཞིས་ཆགས་ནང་ལ་ཀེམ་དང་པོ་གཉིས་པ་གསུམ་པ་འགྲོ་ཡོད་ས་ར་ཨ་འགྲོ་བྱེད་ས་རེད། འོན་ཏེ་འགྲོ་འདི་སྒྲུང་བཤད་ར་ཨ་ནི་ང་ཚོ་བི་ནི་ད་འགྲོ་སྙིང་བྲོ་འདུག་ཡ། དྲི་བ་རྣམ་པ་མཐའ་མ་འདི་ཆགས་འདུག་ཡ། མཐའ་མ་མཐའ་མ་འདི་ག་རེ་འདུག་ན། Do you believe in any superstition? So ག་ལས་ང་ཚོ་ལ་བོད་པ་དེ་ག་ལས་རྣམ་རྟོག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 ་ཡིན་དེ་ཡིད་ཆེས་བྱེད་ཡོད་ལ་ར། ང་ངའི་ལ་ས་ང་ཆུང་ཆུང་ནས་སྤོ་བོ་རྨོ་མོ་མཉམ་དུ་བསྡད་བསྡད་དོ། ཨ་ནི་སྤོ་བོ་རྨོ་མོ་ཡིན་ན་རྣམ་རྟོག་ཚ་བོ་རེད་ཡ། ཨ་ནི་ང་ཚོ་ལ་ཡིན་ལབ་ཀྱི་རེད། ཨ་ནི་ང་ཚོ་ལབ་དོན་ནི་སོ་སོ་ཡ་ཏིས་ཏིས་ཆ་ཡ་བྱོས་ཨ་ལ་འདི་རྣམ་རྟོག་ཞིག་ནང་ཚོགས་འགྲོ་མ་རེད་ད། བཊ་ནོ་སྡུག་ཅག་བྱུང་གི་ལ་ན་ཨ་ནི་སུ་ག་ཅིག་རིས་ལེན་ནི་བྱུང་མ་ར། ང་བི་རིས་ལེན་ནི་བྱུང་མི་འདུག་ཡ། ཅིག་ཡ་ཡ། འདི་ངའི་སྤོ་བོ་ཡིན་ན་ཨེ་འགྲོ་ཡ། ཞོགས་ཀས་སེན་མོ་མ་གཏུབ་འགྲོ་ཡ། དགོང་དག་ཨམ་ཅོག་མ་འཁྲུ་འགྲོ་ཡ། ཨ་ནི་ཁ་ལོ་ད་ཞིམ་པ་ཨེ་འགྲོ་ཏིས་ཏིས་ཡོད། ཨ་ནི་འོན་འགྲོ་རེད་ཤག་ཨོ་ཁེ། ད་དྲི་བ་20་དེ་རྫོགས་སོང་། ཨ་ནི། Thank you for Dawa D for all this question. ཨ་ནི་མོ་གི་བི་ཌི་ཡོ་སི་ཊར་ཊིང་ང་ཁོ་ར་ལབ་དུ་ཡོད་མོ། ཨེ་འདྲ་ཆི་ཨེ་འདྲ་ཊེག་ཆི་ཨ་ནི་ཊེག་ག་ཅི་ཀོ་ཤན་གང་ཙ་ཡོད། འདི་བ་ལ་ཁ་ལེ་རེད། ཌི་སི་ཀི་རིབ་ཤན་བོག་སི་ཌི་སི་ཀི་རིབ་ཤན་བོག་སི་ཌི་སི་ཀི་རིབ་ཤན་ནང་བླུགས་བཞག་དུ་ཡོད་མོ། དཔེ་ཡག་པོ་འདུག་ཨ་ནི་ thank you Dawa D. ཨ་ནི་དཔེ་ཡུ་སི་ཕུལ་ཡུ་སི་ཕུལ་ཆགས་འདུག་མི་འདུག་ཨ་ནི་ང་ཅི་བི་ཝར་སི་ཚོ་ཧ་གོ་རེད། ད་ལའིཀ་ད་དྲི་བ་20་དེ་ག་ནི་ཁྱོད་ཚོ་ང་ཚོ་ང་ཏིས་མང་ང་ངོ་ཤེས་ཡོད་ཀྱི་རེད། ཨ་ནི་ང་སེན་མོ་དང་དེ་རིང་གང་ཟག་པར་པལ་ཇིག་ཙ་དང་ཇིག་ཙ་ཇིག་ཙ་དེ་དུ་ང་རྟག་པ་གྱོན་གོ་རེད་ཡ། དེ་ལའིཀ་ཀོན་ཝི་ནི་ཡེན་ཊི་དང་གཞུང་མ་ང་ནི་བུ་མོ་ང་ཚོ་ལ་ཡོད་གཞུང་མ་ཇིག་ཙ་ཉུ་ར་འདི་ཆོ་དེ་ཇིག་ཙ་སི་ཊོར་ནས་ཉུ་ར་ཨ་ནི་རྐང་གཅིག་ཏོ་མ་ལེན་ཐུབ་མ་ར། ལེན་ཐུབ་ན་ཡག་པོ་ར། ཨ་ནི་ཞིག་བླུག་དགོས། ལག་པ་བླུག་ར། ལག་པ་ལ་བེན་ཌི་ཆ་ནི་མ་བཙིར་ན་ཡག་པོ་ར། མ་བཙིར་ན་ཁྱོད་ཡ། པགས་པ་ཅིག་ད་དེ་ལག་པ་ལ་གྱོན་དེ་ང་ཏོ་པགས་པ་གྱོན་དགོས། ད་དེ་འདྲ་གྱོན་གྱོན་ནི་ད་སྤུ་འདྲ་མང་པོ་ལངས་ན་ཡང་ཨ་ནི་ཅིག་ད་ཅན་བྱས་ད་གཡུག་ཡ་རེད་ཡ། འོ་དེ་དུ་གཞན་པ་ཅིག་ད་བརླག་ཡོང་ར་མ། ཉི་མ་སློབ་གྲྭ་ག་མང་པོ་ལ་ཨ་ནི་ཡོད་ཡ། ཧབ་ཏ་གཅིག་ལ་ཅིག་ད་གསུམ་སྟོག་གསུམ་བཞི་སྟོག་སྐོར་ཁམ་ག་འགྲོ་བྱས་ན་བརླག་ཡོད་དོ། འོ་ནི་གེ། འོ་ནི་གེ་ད་དེ་འདྲ་བྱས་ན་ཅིག་ད་ལའི་མ་རེད། སློབ་གྲྭ་ཕྲུ་གུ་གང་ཟག་ལ་ལ་ཡེ་སློབ་གྲྭ་ཕྲུ་གུ་གང་ཟག་ངའི་བི་ཌིའོ་ལྟ་ཉེ་ལ་ཅིག་ད་དེ་འདྲ་གྱོན་འགྲོ་ཡ་འདྲ་བྱས། ཨ་ནི་ང་ཅིག་ད་གང་ཟག་པར་པལ་རེད་ཤག་འདི་པར་པལ་བྱས་འདི་ཝའི་ལེཊ་འདྲ་བྱས་ས། སེམས་མ་གོ་པེ་ཨ་ནི་འདི་པར་པལ་སྙིང་རྗེ་མོ་འདྲ་རེད་ཤག་ནི་ད་འདི། སུ་ལ་མི་རུ་ད་ཡ་མི་རུ་ད།